བྱང་ལུགས་གསོ་བ་རིག་པའི་དངུལ་ཆུའི་ལམ་བུ། གཏམ་དེ་དག་ནི་རྣམ་རྒྱལ་གྲགས་བཟང་མཆོག་གིས་ཉན་མི་འདོད་པ་དང་དོ་སྣང་མི་བྱེད་པ་དེ་ཡིན། དེ་ལྟར་དུས་ཚོད་གང་ཙམ་སོང་དུས། ཁོང་གཉིས་བར་བསམ་པ་གཅིག་སྒྲིལ་མིན་པའི་སྣང་ཚུལ་ཕྱིར་མངོན་ནས་མི་མཐུན་པའི་ཆ་མང་བར་གྱུར། དེ་འདྲའི་དུས་སུ། ལྷ་ཕྱི་མ་ལ་སྲས་གཅིག་འཁྲུངས་པར་མཚན་ལ་ནམ་མཁའ་བཀྲ་ཤིས་ཞེས་གསོལ། བུ་ཆུང་དེ་འཇིག་རྟེན་དུ་ཡོང་བ་དེས་ཁྱིམ་ཚང་ནང་དུ་སྤྲོ་སྣང་མི་ལྡན་པའི་སྣང་ཚུལ་ལ་འཕོ་འགྱུར་ངེས་ཅན་བྱུང་ནས་ཁོ་གཉིས་ཁྲོད་དུ་བཞད་གད་ལྷང་ལྷང་གྲག་རྒྱུ་ཡོད་པར་གྱུར། ཡིན་ནའང་། དབྱར་གྱི་འཇའ་ཚོན་ཡུན་རིང་གནས་དཀའ་བའི་དཔེ་ལྟར། ཡིད་དགའ་བའི་འཚོ་བ་དེ་ལོ་ངོ་གཉིས་གསུམ་ཙམ་གནས་པའི་རྗེས་ནམ་མཁའ་བཀྲ་ཤིས་ཚེ་མ་ཟིན། ཁོ་ཚོའི་འཚོ་བ་དེ་སྔོན་མ་ལྟར་བྲོ་བ་མེད་པར་གྱུར་པ་དང་ཐ་ན་དེ་སྔོན་ལས་སྡུག་ཏུ་སོང་། འདུན་མས་རྣམ་རྒྱལ་གྲགས་བཟང་མཆོག་ལ་སྐུར་བ་འདེབས་ཤིང་། ཁོང་གིས་བཟོད་བསྲན་མི་ཐུབ་པ་ནི། འདུན་མས་ཁྲོ་བའི་དུས་སུ་གང་ཉིད་ཀྱི་གཅེས་ནོར་ཕྱག་དཔེ་དག་གཡུག་པ་དང་རེག་གི་ཡོད་པས། མིག་ཆུ་འབྲི་ཐབས་མེད་པར་གཟིམ་ཆུང་འཁྲུགས་པར་གྱུར། ཡུན་རིང་མ་བསྡད་པར་ལྷ་གཅིག་མ་ལྷ་འབྲུམ་ནད་ཀྱིས་མནར་བས་སྐབས་དེ་དུས་ནད་གཞི་དེ་ནི་བཅོས་ཐབས་བྲལ་བ་ཞིག་ཡིན། རྣམ་རྒྱལ་གྲགས་བཟང་མཆོག་གིས་དེའི་དུས་སུ་གཏན་གྲོགས་ཀྱི་ཐུགས་བརྩེའི་མྱོང་བ་ཟབ་ཏུ་སྐྱེས་ནས་ཐོས་བསམ་ཡོངས་སུ་དོར་ཏེ་ཉིན་མཚན་ལྟོས་མེད་ལྷ་གཅིག་མའི་ནད་ཁྲིའི་གམ་དུ་བཞུགས་ཤིང་བར་མཚམས་མེད་པར་ཡར་འཛུལ་མར་ཐོན་བྱེད་མཁན་གྱི་སྨན་པ་དེ་དག་ལ་ཐུགས་གཏད་བཅོལ་ནས་གཏན་གྲོགས་བསྐྱབ་རྒྱུའི་རེ་བ་རྩེ་གཅིག་ཏུ་བཅངས། སྨན་པ་ཚོའི་སྨན་བཅོས་ཀྱི་གོ་རིམ་ནི་གཅིག་མཚུངས་ཏེ། རྩ་ལ་བརྟག་རྗེས་དྲི་ཞིམ་འཐུལ་བའི་སྨན་ཐུམ་འགའ་སྤྲད་པ་དང་སྦྲགས་སྨན་ཟ་དགོས་པ་དང་གཡོ་སྦྱོར་ལ་དོ་སྣང་བྱེད་དགོས་འགའ་བཤད་པ་དེ་རང་ངོ་། ཁོང་གིས་དོ་ཁུར་ཆེ་བའི་ནད་ལས་ཐར་ཐབས་དོན་དེ་དྲིས་པའི་སྐབས། ཁོ་ཚོས་གདོང་ལས་དཀའ་ཐོག་སྟོན་བཞིན་འཚབ་འཚུབ་ངང་སྒོ་ལས་ཐོན་འགྲོ་ཡི་ཡོད། དེ་རྗེས་གྱོན་གོས་དམར་སྨུག་བཀླུབས་ཤིང་སྨན་རྐྱལ་འཁྱེར་བའི་སྨན་པ་སླེབས་དུས། ཁོ་ཚོས་ཁ་མ་གྲགས་གོང་རྣམ་རྒྱལ་གྲགས་བཟང་གི་ཐུགས་ལ་ཁོ་ཚོས་གང་ཟེར་རྒྱུ་ཡིན་པ་མཁྱེན། སྐུ་ཟླའི་སྙུན་གཞི་ཉིན་རེ་བཞིན་ཇེ་སྡུག་ཏུ་གྱུར་བའི་དུས་སུ་ཁོང་གིས་སྨན་པར་ཡིད་ཐང་ཆད་དེ་སོ་སོ་རང་སྨན་པ་ཞིག་ཡིན་ན་ཅི་མི་རུང་། ཕན་ནུས་ཆེ་བའི་སྨན་སྦྱོར་སྡེབ་ཀྱིས་གཏན་གྲོགས་འཆི་བདག་ཁ་ལས་སྐྱོབ་པར་ནུས་སྙམ། གང་ཉིད་ཀྱི་སྲས་དེ་འཆི་བདག་གིས་འཕྲོག་པ་དང་། ད་ལྟ་མིག་གི་མདུན་ནས་སྐུ་ཟླ་དེ་ལྟར་ནད་གདོན་གྱིས་འཕྲོག་རྒྱུ་ཡིན་ཀྱང་རང་ཉིད་ནི་ལག་རྡུམ་བཞིན་དུ་ཐབས་ཤེས་ཅི་ཡང་མེད་པར། སེམས་ནི་སྤུ་གྲི་བཙུགས་པ་ལྟར་གདུང་། བསྟུད་མར་གཉེན་ཉེ་གཉིས་གཤེགས་པའི་རྗེས། གང་ཉིད་ཀྱི་ཐུགས་ལ་སྨན་པ་ནི་མིའི་རིགས་ལ་གལ་འགངས་ཤིན་ཏུ་ཆེ་བའི་ངེས་ཤེས་གསལ་བར་བྱུང་། གལ་ཏེ་སྐུ་ན་ཆུང་ཆུང་དུས་སུ་ཟོག་པོའི་མོ་པས་གཞན་ཡུལ་དུ་བརྫངས་པ་དེ། གང་ཉིད་དུས་འཁོར་ལ་ཐོས་བསམ་མཛད་པའི་ཀུན་སློང་ཡིན་ན། ད་ལྟ་གཉེན་ཉེ་གཤེགས་པའི་སྐྱོ་གདུང་ནི། གང་ཉིད་གསོ་རིག་ལ་ཐོས་བསམ་མཛད་པའི་ཐུགས་འདུན་སྐྱེ་བའི་ས་བོན་ཡིན། རྣམ་རྒྱལ་གྲགས་བཟང་མཆོག་སྟོད་བྱང་གི་ཁྲི་དཔོན་མཛད་དུས་ནི། མིང་གོང་མའི་དུས་སུ་སླེབས་ཟིན། སྤྱི་ལོ་1414ལོར། མིང་གོང་མ་ཁྲང་ཙུང་ཡིས་རྣམ་རྒྱལ་གྲགས་བཟང་ལ་སི་ཏུའི་ཆོ་ལོ་དང་། དངུལ་གྱི་ཐམ་ཀ་བསྩལ་ནས་གང་གི་ཆབ་སྲིད་གོ་གནས་གཏན་འཁེལ་གནང་། མངའ་སྡེ་བདག་སྐྱོང་གི་མཛད་འཕྲིན་ཤིན་ཏུ་ཆེ་བའི་ཁར། རྣམ་རྒྱལ་གྲགས་བཟང་མཆོག་གིས་གསོ་རིག་གཞུང་ལུགས་ལ་འཇུག་སྒོ་བཙུགས་རྒྱུའི་ཆོད་སེམས་བཅངས། གསོ་བ་རིག་པར་སྦྱངས་པ་བྱེད་པར་དཀའ་ཚེགས་ཤིན་ཏུ་ཆེ་བའི་ངག་རྒྱུན་གཏམ་དཔེ་ཞིག་ཡོད་པ་འདི་ལྟ་སྟེ། མི་ཚེ་གཅིག་ནི་རྒྱུད་བཞི་ཟིན་པར་རྫོགས་སོང་། ང་ལ་སྨན་པའི་རྒྱལ་པོ་ག་དུས་ཡོང་ངམ་ཞེས་བརྗོད། རྣམ་རྒྱལ་གྲགས་བཟང་གིས་སྨན་པ་སྦྱོང་རྒྱུའི་ཐུགས་གཞི་འཁྲུངས་དུས་དང་ཐོག་མར་གཏམ་དཔེ་དེ་ཡིད་ལ་འཆར། འོན་ཀྱང་། ཉིད་ནས་དཀའ་བ་སྤྱད་རྒྱུར་ཆོད་སེམས་བརྟན་པོར་བཅངས། དེ་ཡང་གསོ་རིག་ཐོག་གི་རྒྱལ་སྲས་ཤིག་དང་ཡུལ་གྲུ་ཞིག་གི་འགོ་འཛིན་ཞིག་གི་མི་ཚེའི་ལྗིད་ཚད་ནི། ཁོང་གི་ཡིད་ལ་གསལ་ལེར་འཁེལ་སྲིད། སྲས་བགྲེས་པའི་ངོས་ནས་གང་ཉིད་ནི་ཁྲི་དཔོན་གྱི་འོས་བབ་གཅིག་པུ་ཡིན་པས། གཡོལ་ཐབས་བྲལ། དེས་ན་གང་ཉིད་ལ་འཐུས་ཚང་ལེགས་བཅོས་ཤིག་དགོངས་བཞེད་འཁྲུངས་པ་ནི། གཅུང་པོར་སྲིད་དོན་བྱ་བ་བྱེད་དུ་འཇུག་རྒྱུ་དང་གང་ཉིད་ནས་དཔོན་གནས་ཀྱི་མཚན་བཞེས་མཛད་རྒྱུ། དེ་ལྟར་གཅིག་ནས་འགྲོ་ལུགས་ལས་མི་འགལ་བ་དང་གཉིས་ནས་ཉིད་ཀྱི་གསོ་རིག་གཞུང་ལུགས་སྦྱོང་བའི་འདུན་པ་མངོན་འགྱུར་ཡོང་ཐུབ། གཅུང་པོས་དེ་ལྟ་བུའི་དཔེ་གསར་གྱི་མངའ་སྡེ་བདག་སྐྱོང་གི་བསམ་ཤེས་ཐོས་དུས། སྐབས་ཤིག་རིང་ཇི་ལྟར་དང་ལེན་བྱེད་པར་སོམ་ཉི་བགྱིས། འོན་ཀྱང་གཅེན་པོའི་ཐུགས་འདུན་དག་པར་མཚོན་པའི་སྤྱན་མདངས་ལས་ཐོས་བསམ་གྱི་ཆེད་དུ་ཐམས་ཅད་བློས་གཏོང་ཕོད་པར་ཤེས་ནས་མགོ་བོ་ལྕོག་ལྕོག་གིས་ཁས་ལེན་བྱས། རྣམ་རྒྱལ་གྲགས་བཟང་གི་རྩ་བའི་བླ་མ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་ཡིན་པས། གང་གིས་བོ་དོང་རིན་པོ་ཆེ་ལོ་མང་བསྟེན་གནང་སྟེ་མདོ་སྔགས་ཀྱིས་གཙོས་པའི་གཞུང་ལུགས་གང་སར་ཐོས་བསམ་མཛད། སྒྲིག་ལུགས་ལྟར་ན། སློབ་མའི་བྱ་སྤྱོད་མཐའ་དག་སློབ་དཔོན་གྱི་དགོངས་འཁྲོལ་དགོས་པས། རྣམ་རྒྱལ་གྲགས་བཟང་གིས་རང་ཉིད་གསོ་རིག་ཐད་ལ་ཐོས་བསམ་མཛད་དོན་ལ་སློབ་དཔོན་མཆོག་གི་དགོངས་འཁྲོལ་མི་ཡོང་བའི་ཐུགས་ཁྲལ་བྱུང་། དེའང་། རང་ཉིད་ལོ་ནི་20ཡོལ་ཟིན་པའི་གསོ་རིག་ལ་ཐོས་བསམ་མཛད་པའི་ན་ཚོད་ཡག་ཤོས་འདས་ཟིན། སེམས་ནི་གདུང་བས་ཁེངས་ཤིང་སློབ་དཔོན་གྱི་སྐུ་གམ་དུ་བཅར་ཏེ་ཐུགས་འདུན་ཇི་བཞིན་ཞུས་པར། སློབ་དཔོན་མཆོག་ནས་ས་སྐྱ་ལེགས་བཤད། རིག་པ་ནང་པར་ཕྱི་ཡང་སློབ། ཚེ་འདིར་མཁས་པར་མ་གྱུར་ཡང་། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ཞེས་བསླབ་བྱའི་ལུང་དྲངས་ནས། དགོངས་དོན་གང་མགྱོགས་དོན་ཐོག་ཕབ་པར་སྐུལ་ལྕག་དང་སྦྲགས། ད་དུང་གསོ་རིག་གཞུང་ལུགས་སྦྱོང་བའི་བརྒྱུད་རིམ་ནང་ཉིད་ཀྱི་གསོ་རིག་གི་བསྟན་བཅོས་ཟིན་བྲིས་བྱེད་དགོས་པའི་བཀའ་སློབ་ཀྱང་གནང་། གསོ་རིག་རྒྱུད་བཞི་ནི་བོད་ལུགས་གསོ་བ་རིག་པའི་རྨང་གཞིའི་གསུང་རབ་ཡིན་པས། གསོ་རིག་གཞུང་ལུགས་ལ་སློབ་གཉེར་བྱེད་མཁན་ཚོས་ངག་ཟིན་དགོས་པ་ལས་གཡོལ་ཐབས་བྲལ། དགུང་ལོ་20་ལྷག་ཙམ་ལ་ཕེབས་པའི་རྣམ་རྒྱལ་གྲགས་བཟང་མཆོག་གི་ཐུགས་དབྱངས་ནི། གཞུང་ལུགས་རབ་འབྱམས་ཀྱིས་བྱུར་བུར་གཏམས་ཟིན་ཏེ། གསོ་རིག་རྒྱུད་བཞིའི་གཞུང་ལུགས་པོ་ཏི་ངག་ཟིན་དགོས་པ་ནི། ངལ་བ་སྤྱིར་བཏང་ཞིག་མིན། གང་ཉིད་ཀྱིས་ཞོགས་པའི་ངག་ཟིན་དུས་ཚོད་ཇ་སྐད་གསུམ་པའི་དུས་ལ་གཏན་འཁེལ་མཛད་པ་དང་། དེ་རྗེས་ཇ་སྐད་གཉིས་པའི་དུས་སུ་བསྒྱུར་གནང་མཛད་པས། ཧ་ལམ་མཚན་གང་ཁོང་གིས་ངག་ལ་ཟིན་པའི་དུས་ཚོད་ཡིན། གསོ་རིག་གཞུང་ནི་གཞུང་ལུགས་གཞན་ལས་སྤྲོ་བ་མི་འཕེལ་བའི་ཁར། གོ་དོན་རྟོགས་དཀའ་བས་དཀའ་སྤྱད་སྙིང་རུས་ཀྱི་གོ་ཆ་བརྟན་པོར་བསྟེན་དགོས། ནམ་ནངས་མཚན་གུང་གི་དུས་སུ་གང་ཉིད་ཀྱི་གཟིམ་ཤག་ལས་སྒྲོན་མེའི་འོད་མདངས་འཕྲོ་ཞིང་ངག་ཟིན་གྱི་སྐད་སྒྲ་ལྷང་ལྷང་སྒྲོག་པ་ནི་འཆར་ཅན་དུ་གྱུར། ཉིན་ལྟར་གཉིད་ཀྱི་ནང་དུ་གནས་པའི་དུས་ཚོད་ནི་ཆུ་ཚོད་གཉིས་གསུམ་ཙམ་རང་ཡིན། མཚན་མོ་རིང་ལ་ཉིན་མོ་ཐུང་བའམ། ཉིན་མོ་རིང་ལ་མཚན་མོ་ཐུང་བའི་དུས་ཚིགས་གང་དང་། ཡང་སྒོས་སུ་གྲང་ངད་ཀྱིས་ངར་རྩ་འགྲིམ་པའི་དགུན་དུས་ཀྱི་མཚན་མོ་གང་ཡིན་ཀྱང་། ཐོག་མའི་སྙིང་རུས་ཇི་བཞིན་མཐའ་འཁྱོངས་གནང་། འབད་བརྩོན་ཅན་ལ་འབྲས་བུ་ཐོབ་ངེས་ཡིན་པས། ལོ་གཅིག་གི་རྗེས་ལ་གང་ཉིད་ཀྱིས་བོ་དོང་རིན་པོ་ཆེའི་སྐུ་གམ་དུ་གསོ་རིག་རྒྱུད་བཞི་ཞལ་འདོན་ཐོགས་མེད་མཛད་སྐབས། སློབ་དཔོན་གྱིས་དགྱེས་ཚོར་ཆེན་པོས་དབུ་ལྕོག་ལྕོག་དང་བཅས། ངས་སློབ་དཔོན་དྲུང་དུ་གསོ་རིག་རྒྱུད་བཞི་ངག་སྐྱོར་འབུལ་དུས་ཀྱང་ཁྱེད་ལྟ་བུའི་བྱང་ཆུབ་པ་དེ་འདྲ་མེད་ཅེས་གསུངས། གསོ་རིག་གཞུང་ལུགས་འཆད་ཁྲིད་ཞུ་དུས། བདག་པོའི་ཁྲི་ལ་བཞུགས་པའི་རྣམ་རྒྱལ་གྲགས་བཟང་གི་ངོས་ནས། མཁས་དབང་ཕོ་བྲང་དུ་འཆད་ཁྲིད་གནང་བར་གདན་འདྲེན་ཞུས་ཆོག་མོད། ཡིན་ན་ཡང་གསོ་རིག་དང་རིག་ཚན་གཞན་མི་འདྲ་བར་གནས་ལུགས་ཀྱི་ཤེས་བྱ་མང་ཆེ་བ་ལག་ལེན་དངོས་དང་དམ་དུ་འབྲེལ་ཡོད་པར་བརྟེན། སྐྱེ་བོ་གཞན་དག་དང་མཉམ་ལས་དགོས་པ་དང་། ནད་པར་སེམས་རྩ་འཁོལ་བའི་རོགས་ཕན་ཞུ་དགོས་པས། དེ་ཡིས་རྣམ་རྒྱལ་གྲགས་བཟང་ཐུགས་ངལ་དུ་གྱུར། གང་ཉིད་ནི་འཁྲུངས་པ་ནས་གཞན་གྱི་བསྙེན་བཀུར་ལོངས་སུ་སྤྱོད་པའི་མི་བོ་ཞིག་ཡིན་ཞིང་། ད་ལྟ་མི་གཞན་ལ་བསྙེན་བཀུར་ཞུ་དགོས་པ་ནི་སེམས་ནང་གི་དྲ་རྒྱ་ལས་ཇི་ལྟར་སྒྲོལ་ཐུབ། སྨན་པའི་ཀུན་སྤྱོད་ཀྱི་རྒྱུ་དྲུག་ནི། དགེ་བའི་བཤེས་གཉེན་བོ་དོང་གིས་གང་ཉིད་ལ་གསོ་རིག་གཞུང་ལུགས་འཆད་ཁྲིད་ཀྱི་ཐོག་མ་དེ་ཡིན། དེའི་ནང་གསོ་དཔྱད་གཞུང་ལུགས་ཐོས་བསམ་བྱེད་པར་བློ་དང་ལྡན་པ། བསམ་པ་དཀར་བ། དམ་ཚིག་ལྡན་པ། རྣམ་པ་གསོ་བ། བྱ་བ་ལ་བརྩོན་པ། མི་ཆོས་ལ་མཁས་པ་བཅས་སྨན་པའི་རྒྱུ་དྲུག་ཚང་དགོས། དེའི་ནང་ནས་རྣམ་རྒྱལ་གྲགས་བཟང་མཆོག་ནས་དམ་ཚིག་དང་ལྡན་པ་དང་མི་ཆོས་ལ་མཁས་པའི་སྐོར་ལ་དགོངས་བཞེས་གཏིང་ཟབ་མཛད། དམ་ཚིག་དང་ལྡན་པ་ནི་དགེ་ཕྲུག་དང་སློབ་དཔོན་གྱི་བླང་བྱ་ཡིན་པས། དགེ་སློབ་བར་གྱི་དམ་ཚིག་ཉམས་ན་གསོ་དཔྱད་ལག་རྩལ་ཇི་ཙམ་རྩེར་སོན་ན་ཡང་ཕན་མེད་ཡིན་པ་དང་། སློབ་དཔོན་གྱིས་མི་ཆོས་ལ་མཁས་པའི་བླང་བྱ་བཏོན་པ་ནི་དབུལ་ཕོངས་ཉམས་དམན་ལ་བྱམས་བརྩེའི་རོགས་ཕན་བྱེད་དགོས། སློབ་མས་སྤོབས་ཉམས་ཀྱིས་དང་ལེན་མ་ཐུབ་ཚེ་དམ་ཚིག་ཉམས་པར་འགྱུར། གནས་བབ་དང་བྱ་གཞག་བར་གྱི་འབྲེལ་བ་བཏང་སྙོམས་སུ་བསམ་རྗེས་སེམས་དེ་ལྷོད་པར་འགྱུར། དེས་ན། གང་ཉིད་ཀྱིས་ཐུགས་འཛེམ་མེད་པར་གོས་ཆེན་ན་བཟའ་ཕུད་དེ། ན་བཟའ་དཀྱུས་མ་བཞེས་ནས་བོ་དོང་རིན་པོ་ཆེའི་བཀའ་རྩོམ་ཟིན་བྲིས་པའི་དཔུང་ཁག་ནང་དུ་ཞུགས་ཤིང་། ཟིན་བྲིས་པ་བྱིངས་དང་གཉིས་སུ་མེད་པར། བྱོན་དུས་རྒྱགས་ཆས་རྒྱབ་ཏུ་བསྣམས་པ་དང་། བཞུགས་དུས་ས་ཐོག་ཏུ་སྐྱིལ་ཀྲུང་མར་བཞུགས། ནད་པར་བརྟག་དཔྱད་གནང་དུས་ལྕགས་སྲིན་དང་བཙོག་སྣང་མི་གནང་ཞིང་། རྒྱང་རིང་དུ་ནད་བཅོས་འགྲུལ་བཞུད་དང་སྨན་རྩྭ་འཐུ་བའི་དུས། བྱིངས་དང་འདྲ་བར་ཇ་འཐུང་དཔག་ཚད་གནང་བས། ལྷན་དུ་ཡོད་པའི་སློབ་གྲོགས་རྣམས་ཀྱིས་གང་ཉིད་ནི་ཡུལ་གྱི་རྗེ་དཔོན་ཡིན་པ་ཡང་བརྗེད་པར་གྱུར། རྣམ་རྒྱལ་གྲགས་བཟང་མཆོག་ཐུགས་རྩེ་གཅིག་སྒྲིམ་གྱིས་སྨན་གཞུང་ལ་ཐོས་བསམ་མཛད་བཞིན་པའི་དུས། ཤོད་སྲོལ་ལ། ལྷ་སར་སྨན་གྱི་དཔྱད་བསྡུར་བྱེད་སྒོ་ཞིག་སྤེལ་ཏེ། དཔྱད་བསྡུར་ནང་ཞུགས་མཁན་ཚོས་ནད་བཅོས་ལུས་གསོའི་སྨན་ཡག་ཤོས་སྣེ་རེ་ཁྱེར་ནས་ཡོང་དགོས་པའི་བླང་བྱ་བཏོན་པས། དབུས་གཙང་ས་ཕྱོགས་ཁག་གི་གྲགས་ཅན་སྨན་པ་ཚོས་རང་རང་གི་སྨན་ཡག་ཤོས་རེ་ཁྱེར་ནས་དཔྱད་བསྡུར་ནང་ཞུགས། སྐབས་དེ་དུས་རྣམ་རྒྱལ་གྲགས་བཟང་གི་འཁྲུངས་ཡུལ་ལ་སྟོད་བྱང་དུ་ལ་ར་བ་ཞེས་པའི་སྨན་པ་གྲགས་ཅན་ཞིག་ཡོད་པ་དེས་རྩམ་པ་ཞིབ་བཟོ་གང་ཁྱེར་ཏེ་དཔྱད་བསྡུར་ནང་ཞུགས་པས། བསམ་ཡུལ་ལས་འདས་པར་མཐའ་མའི་ཐག་གཅོད་འགྲན་བསྡུར་ནང་ཚུད་ཐུབ་པ་བྱུང་། ཐག་གཅོད་འགྲན་བསྡུར་ཐོག་ཁོང་དང་སྨན་རྫས་ཨ་རུ་འཁྱེར་བའི་སྨན་པ་གཅིག་བར་ལ་རྩོད་པ་ཐུག་ཅིང་། ཕ་རོལ་ན་རེ། ཨ་རུ། ནད་བརྒྱ་སྨན་གཅིག་ཏུ་གྲགས་པས། ནད་རིགས་ཆེ་ཆུང་གང་ལ་ཡང་ཕན་ནུས་འདྲ་མིན་ཐོན་གྱི་ཡོད། རྩམ་པར་ཚ་བའི་རང་བཞིན་ལྡན་པས་ཚ་བའི་ནད་དང་དགྲ་ཟླ་ཡིན་བརྗོད་པར། སྤྱང་གྲུང་ལྡན་པའི་ལ་ར་བས་དཔྱད་བསྡུར་ལ་ལུས་གསོ་དང་ནད་བཅོས་གཉིས་ཀར་ཕན་ནུས་ལྡན་པའི་རེ་བ་བཏོན་ཡོད་ཕྱིར། ལུས་གསོ་བར་མ་མཐར་གྲོད་པ་རྒྱགས་དགོས་ཤིང་། ལྟོགས་པར་ཨ་རུ་ཟས་ན་འགྲིག་གམ་ ཞེས་རྩོད་ལན་སློག་པས། ལ་རི་བ་རྩོད་པ་ལས་རྒྱལ་ནས་ཨང་དང་པོ་ཐོབ་པ་དང་ཕ་ཡུལ་དུ་ལོག་རྗེས་ལ་སྟོད་བྱང་དུ་སྐད་གྲགས་ཆོད། ལ་རི་བའི་སྐོར་དེར་རྣམ་རྒྱལ་གྲགས་བཟང་མཆོག་གིས་དགོངས་བཞེས་ཡུན་རིང་གནང་། མ་གཞི་ལ་རི་བར་རྒྱལ་ཁ་ཐོབ། ཡིན་ན་ཡང་རྣམ་རྒྱལ་གྲགས་བཟང་གིས་ཁོང་གི་ལྟ་ཚུལ་ལ་མོས་མཐུན་མེད། རྩམ་པས་ཚེ་སྲོག་གནས་ཐུབ་པ་དེ་ངོ་མ་ཡིན་ན་ཡང་ནད་རིགས་མང་དག་ཅིག་ནི་ཟ་རྒྱུ་དང་འབྲེལ་བ་མེད་པ་དང་། རྩམ་པས་ནད་བཅོས་ཀྱི་ནུས་པ་མི་ཐོན། དེ་ནས་རྣམ་རྒྱལ་གྲགས་བཟང་མཆོག་ལ་གསོ་དཔྱད་ཤེས་བྱ་སྦྱོང་བའི་བརྒྱུད་རིམ་ནང་གི་དཀའ་ཚེགས་ཆེ་ཤོས་དེ་ཉིད་གནང་བ་ནི། གསོ་རིག་གསུང་རབ་ནང་གི་སྨན་དཔྱད་ཚང་མ་ས་མཐོ་གྲང་ངད་ཡུལ་གྱི་སྐྱེ་བོ་ཡོད་ཚད་ལ་འཚམ་པ་ཞིག་མ་ཡིན་པར། ད་དུང་ཡུལ་བབ་དང་མཐུན་པར་སྨན་བཅོས་བྱེད་ཐབས་ཤིག་འཚོལ་ཞིབ་བྱེད་དགོས། ཅི་སྟེ་ལ་རི་བས་བརྗོད་པ་བཞིན་ཚེ་སྲོག་འཚོ་སྐྱོང་ཐུབ་པར་ཕན་ནུས་ཡོངས་སུ་ལྡན་པའི་སྨན་མཆོག་ཅིག་སྦྱོར་སྡེབ་བྱེད་མ་ཐུབ་ཀྱང་། མ་མཐར་ཡང་རང་ཅག་འཚོ་གནས་བྱ་ཡུལ་ས་མཐོ་གྲང་ངད་ཡུལ་གྱི་སྐྱེ་བོར་ཕན་ནུས་ལྡན་པའི་སྨན་སྦྱོར་སྡེབ་བྱེད་ཐུབ་པ་དགོས། ཁོང་ཉིད་རྒྱུན་རིང་མནོ་བསམ་ཁྲོད་དུ་བཞུགས། གང་ཉིད་ཐོག་མར་ཁྲིད་དཔོན་མཛད་སྐབས་ཁྲིད་དཔོན་ས་ཁོངས་ལ་མཁྱེན་རྟོགས་ཡོད་པའི་ངེས་པ་མེད། ཡིན་ན་ཡང་གསོ་རིག་གཞུང་ལ་ཐོས་བསམ་མཛད་རྗེས་ས་ཁོངས་ཀྱི་ཡུལ་ཁམས་ཁྱད་ཆོས་ལ་མཁྱེན་རྟོགས་གཏིང་ཟབ་འཁྲུངས། ལ་སྟོད་བྱང་རྒྱུད་ཀྱི་ཆ་སྙོམས་མཐོ་ཚད་མཚོ་ངོས་སྨི་4000་ཡན་ཟིན་ཞིང་། ཕྱོགས་མཐའ་གངས་ཀྱི་ར་བས་བསྐོར་ཏེ། ས་མཐོ་ལ་གྲང་ངད་ཆེ་བ། སོས་རླུང་མི་ལྡང་བ་དང་ས་ངོས་སྐམ་ཤས་ཆེ། ལོ་གཅིག་གི་ནང་དབྱར་ཟླ་གསུམ་རིང་ས་གཞི་སྔོ་ལྗང་གྱོན་པ་མ་གཏོགས་དུས་ཚིགས་མང་ཆེ་བར་གྲང་རླུང་ཧུར་ཧུར་དུ་རྒྱག་གི་ཡོད། མི་རྣམས་ཀྱི་བཟའ་བཅར་གཡག་ལུག་གི་ཤ་སོགས་སྤྲི་དཀར་གྱི་ཚད་མཐོ་བ་དང་ཞག་རྩི་ཆེ་བའི་ཟས་རིགས་ལ་བརྟེན་ནས་ཚ་ནུས་ཁ་གསབ་བྱེད་པ་མ་ཟད། ཤ་རྗེན་པར་ཟ་རྒྱུར་དགའ་ལ། ནས་ཆང་ནི་ནམ་རྒྱུན་གྱི་འཐུང་བྱ་ཡིན་པ་དང་། ངལ་རྩོལ་གྱི་སྐབས་སུ་རྟག་པར་སྟོད་ཧྲེང་བྱེད་པ་སོགས་ཀྱི་འཚོ་བའི་གོམས་སྲོལ་གྱི་རྐྱེན་པས་ས་གནས་ཀྱི་ནད་གཞི་དམིགས་བསལ་ཅན་བྱུང་། གསོ་རིག་རྒྱུད་བཞི་ཡི་གཞུང་ལུགས་ཁོ་ན་གཞིར་བཞག་ནད་བཅོས་བྱས་ན་ཕན་ནུས་དེ་ཙམ་མངོན་གསལ་ཐོན་གྱི་མེད། དྲོད་ཚད་དམའ་བའི་ས་ཆར་སྐྱེས་པའི་སྨན་རྫས་དང་། གྲང་ངད་ཆེ་སར་སྐྱེས་པའི་སྨན་རྫས་བར་གཟུགས་བོངས་ཆེ་ཆུང་དང་ནུས་པ་ཆེ་ཆུང་ཚང་མར་ཁྱད་པར་ཡོད་པས། དེ་དག་གི་སྨན་མིང་དང་ཁ་སྐད་ཀྱི་མིང་ཡང་གཅིག་གྱུར་མ་ཡིན་པ་མཁྱེན་པ་དེའི་ཐོག་ནས། རྣམ་རྒྱལ་གྲགས་བཟང་གི་ཐུགས་ལ། སྨན་བཅོས་བྱེད་པའི་ལག་ལེན་ཐོག་ནས་གཞུང་ལུགས་ཁོ་ནར་གཞིགས་ཏེ་སྨན་དཔྱད་བྱས་ན་མི་འཐུས་པར། ད་དུང་རང་ཉིད་ངོ་མས་འཚོལ་ཞིབ་དང་གསར་གཏོད་བྱེད་དགོས་པའི་ངེས་ཤེས་རྙེད། དེས་ན་ཁོང་རང་ཉིད་ཀྱིས་ད་དུང་གསར་གཏོད་རང་བཞིན་གྱི་ལས་ཀ་མང་དག་བགྱི་དགོས་ཀྱི་ཡོད་པ་ཤེས། གསོ་རིག་སྨན་གཞུང་སྦྱོང་བར་ལག་ལེན་གལ་འགངས་ཆེ་བས། རྣམ་རྒྱལ་གྲགས་བཟང་གིས་རང་ཉིད་ཡུལ་དཔོན་ཡིན་པའི་ངོས་ནས་དེའི་ཐད་ཀྱི་བྱང་གོམས་ལ་སྣང་ཆུང་མེད་པར་སྐུ་ངོ་མས་ཕྱག་བཞེས་མཛད། སྨན་གསར་སྦྱོར་སྡེབ་ཀྱི་ཕན་ནུས་མྱོང་ཚོར་གནང་ཕྱིར་རྒྱུན་དུ་རང་གི་ལུས་ལ་ཚོད་ལེན་མཛད་དེ། སྐབས་འགར་ཞལ་སྐྲངས་པ་དང་བཞིན་སྦོས་པ། སྐབས་འགར་སྐུ་ལུས་གང་སར་རྨ་ཁས་ཁེངས་ཀྱི་ཡོད། ཆབ་བརྟག་བྱེད་རྒྱུ་ནི་བོད་ལུགས་གསོ་རིག་གི་དམིགས་བསལ་གསར་གཏོད་ཅིག་ཡིན་ཞིང་། སྨན་པས་ནད་པའི་གཅིན་རྡོག་དང་དྲི་རོར་མྱོང་ནས། ནད་གཞི་བརྟག་དཔྱད་བྱེད་དགོས་པར་བརྟེན། དེ་ནི་མངའ་སྡེའི་རྗེ་དཔོན་ཡིན་པའི་རྣམ་རྒྱལ་གྲགས་བཟང་མཆོག་གི་དགོངས་ཡིད་ལས་འདས་པ་ཞིག་ཡིན། འོན་ཀྱང་གསོ་རིག་སྨན་པ་ཞིག་གི་ངོས་ནས་རྣམ་རྒྱལ་གྲགས་བཟང་མཆོག་གིས་ནད་པར་གཉེན་ཚན་ལྟར་གཟིགས་སྐྱོང་གནང་བ་དང་། ཉམས་སྨད་དང་སྐྱུག་བྲོ་མེད་པར་ཕྱག་བཞེས་མཛད། དགའ་འོས་པ་ཞིག་ལ་ཕྱག་བཞེས་མཛད་རིམ་བཞིན་འབྲས་བུ་དོན་སྨིན་བྱུང་བས་ཉིད་ཀྱི་མྱོང་ཚོར་གྱི་ཟིན་བྲིས་མང་དུ་སོང་བ་དང་གསོ་རིག་གཞུང་ལུགས་སྦྱོང་བའི་ལམ་བུ་དེ་བས་གུ་ཡངས་སུ་གྱུར། ལུས་ངག་ཡིད་གསུམ་གསོ་རིག་གཞུང་ལུགས་ལ་ཐོས་བསམ་འབའ་ཞིག་མཛད་པའི་རྣམ་རྒྱལ་གྲགས་བཟང་ནི། འཚོ་བའི་ཉེ་འཁོར་སྣང་འཇོག་ཤོར་ནས་ཕྱི་གཟུགས་ངན་ངོན་ལ་གྱུར་ཏེ། ག་ནས་བལྟས་ཀྱང་མངའ་སྡེའི་རྗེ་བོ་ཞིག་དང་ཡེ་ནས་མི་མཚུངས། གང་གི་གཉེན་ཉེ་དང་འཁོར་གཡོག་རྣམས་སེམས་ཁྲལ་ནང་ལྷུང་ཞིང་སླར་ཡང་འདུན་མ་བཞེས་ཏེ་རྒྱུན་ལྡན་འཚོ་བ་སྐྱེལ་གནང་རྒྱུའི་འདོད་འདུན་ཞུས། རྣམ་རྒྱལ་གྲགས་བཟང་གི་ལྕམ་གཉིས་པ་དེ་ཡང་ས་སྐྱའི་གདུང་རྒྱུད་ཀྱི་སྲས་མོ་ཡིན། གེགས་བར་ལས་གཡོལ་ཕྱིར་ནམ་མཁའ་འབུམ་དུ་གྲགས་པའི་སྲས་མོ་དེ། ལ་སྟོད་བྱང་གི་ཁབ་ཏུ་བཞེས་པའི་ཉིན་དེར་གཉེན་སྟོན་མེད་ཅིང་གཉེན་ཉེའི་ཁྲོད་དུ་མཛད་སྒོ་སྟབས་བདེས་འཐུས་པར་བྱས། ལོ་དེར་རྣམ་རྒྱལ་གྲགས་བཟང་མཆོག་དགུང་གྲངས་34་ལ་ཕེབས་ཡོད།